Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་2པའི་བོད་ཚེས་29རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ད་ལྟ་ལས་རིམ་འདིའི་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ངོ་སྤྲོད་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཁ་ས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གཙོས་པའི་མི་སྣ་རིམ་པ་ཞིག་ལ་མཇལ་འཕྲད་གནང་བ་དང་། རིང་མིན་ཕྱི་ཟླ་5པའི་ནང་ལས་གནས་སུ་འཁོད་གྲབས་ཡོད་པ་རྒྱལ་ཁབ་ཨིསྟ་ཏི་མོར་གྱི་འདེམས་ཐོན་སྲིད་འཛིན་ཧོ་སེ་མ་ནུ་ཨེལ་ར་མོས་ཧོར་ཏ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་བ་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འདི་ག་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྒྱ་ནག་གི་མང་གཙོའི་ལས་འགུལ་བའི་ཚོགས་ཁག་ཞིག་གིས་གསོལ་སྟོན་ཕུལ་ནས་མཇལ་འཕྲད་གནང་བ་སོགས་གནས་ཚུལ་རིམ་པ་ཞིག་བྱུང་བཞིན་འདུག། ཁ་ས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གཙོས་པའི་མི་སྣ་རིམ་པ་ཞིག་ལ་མཇལ་འཕྲད་གནང་པའི་ཞིབ་ཕྲ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་པེ་ལོ་སི་གཙོས་པའི་ཨ་ནི་གྲོས་ཚོགས་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་ནས་ཨ་ནི་ཅིག་སྐབས་དེ་དུས་ནན་སི་པེ་ལོ་སི་མཆོག་གིས་ཨ་ནི་ད་ལྟ་བར་དུ་བོད་དོན་ལ་རྒྱབ་སྐྱོར་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་དེ་རྒྱ་ནག་གི་བཙན་འོག་ཡིན་པའི་གི་ད་ལོ་རྒྱུས་ཀྱི་འཁྱོག་བཤད་མང་པོ་བྱེད་ཀྱི་ཡོད་ཙང་དེའི་ཐོག་ལ་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་ལུགས་སྐོར་ཨ་ནི་གྲོས་ཚོགས་ཀྱི་དབུ་ཁྲིད་ཚོ་ལ་ཡང་ངོ་སྤྲོད་གནང་སོང་། ལོ་ཁ་ཤས་ཅིག་ནས་རྒྱ་ནག་གིས་ད་ཅིག་གི་ག་ལབ་དགོས་རེད། ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱས་བྱས་དངུལ་དཔལ་འབྱོར་དང་དངོས་ཤུགས་བརྒྱུད་གསུམ་གྱིས་བྱས་བྱས་ད་ཧ་ལམ་བོད་དེ་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་གལ་སྲིད་ཨ་ནི་བོད་དེ་རྒྱ་ནག་གི་ལོ་རྒྱུས་ཐོག་ནས་ཆ་ཤས་ཡིན་པ་ན་ད་བོད་སྒང་ལ་ཡ་ཐེ་བྱུས་བྱེད་ཡས་ཀྱི་ཁོ་ལམ་ཁ་ཁོ་རང་ཡོད་མ་རེད་པ། དེ་ཡིན་དུས་ད་འཁྱོག་བཤད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་བོད་དོན་གྱི་དངོས་གནས་ཅིག་ད་ལྟའི་གི་གོང་ས་མཆོག་གི་ད་ལྟ་དབུ་མའི་ལམ་འདི་གི་ད་དངོས་གནས་ཅིག་ལྗིད་ཁོག་ལ་མ་སོང་ན་འདི་ལ་ཡ་ཅིག་ག་རེ་ལབ་དགོས་རེད། དོ་ཕོག་འགྲོ་གི་ཡོད་པ་ཅིག་དངོས་གནས་ཅིག་གོང་ས་མཆོག་གི་ད་ཅིག་ཕྱོགས་གཉིས་སུ་ག་རེ་ཟ་མཐའ་གཉིས་སུ་མ་ལྷུང་བའི་སྒང་ནས་ད་ཅིག་རང་བཙན་རྩོད་ཀྱི་མེད་གསུང་ཡས་དེ་ད་དེ་མ་ག་རེ་ཟ་དབུ་མའི་ལམ་དེ་ཅིག་གཉིས་ཕན་གྱི་ལམ་ཅིག་སྟོན་ཡོང་གི་ཡོད་དུས་ད་དེ་ལ་ཡ་ཅིག་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་གནས་སྟངས་དེ་ག་རེ་ཡིན་མིན་དེ་གསལ་པོ་བཟོ་དགོས་དེ་དཔེ་གལ་ཆེན་པོ་ཡིན་པ། ད་ལྟའི་དམིགས་བསལ་གྱི་རྒྱ་ནག་གི་ད་འཁྱོག་བཤད་བྱེད་རྒྱུ་དེ་ལ་ཡ་གདོང་ལེན་བྱེད་དགོས་དེ་ད་ལྟ་བཀའ་ཤག་ངོས་ཕྱོགས་ནས་ད་ཅིག་ང་ཚོས་ཅིག་ག་དུས་ཡིན་ན་བདེན་པ་ང་ཚོས་ཡོད་ལབ་དགོས་དེ་བདེན་པ་དེ་ར་འཕྲོད་ཅིག་ཕྱི་རྒྱལ་གྱི་ད་ཅིག་རྒྱལ་སྤྱིའི་ཐོག་ལ་ཡ་དེ་གསལ་པོ་བཟོ་དགོས་དེ་ད་ང་ཚོའི་ལས་འགན་ཅིག་ཆགས་བསྡད་ཡོད་རེད་ཅེས་འདི་ཅིག་ཞུ་འདོད་བྱུང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཨ་ནི་ནན་སི་པེ་ལོ་སི་དང་མཇལ་འཕྲད་གནང་བའི་སྐབས་ལ་ཡ་ཨ་ནི་ནན་སི་པེ་ལོ་སི་མཆོག་གིས་ཨ་ནི་ད་བར་དུ་ད་ཅིག་ག་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བ་དེ་ལ་ཡ་ཨ་ནི་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ནན་སི་པེ་ལོ་སི་མཆོག་ནས་ཡང་ཨ་ནི་སྲིད་སྐྱོང་ལ་ཡ་དེ་སྔ་ནས་ཨ་ནི་པ་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བ་ནང་བཞིན་མུ་མཐུད་ནས་ཨ་ནི་བོད་ཀྱི་དཀའ་རྙོག་མ་སེལ་བར་དུ་ཁོ་རང་ངོས་ནས་རྒྱབ་སྐྱོར་དང་དེ་གནང་གི་ཡོད་ཅེས་ནས་གསུངས་ཤག་ཉིན་གུང་རྒྱབ་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ནན་སི་པེ་ལོ་སི་དང་རི་ཅར་གྷེ་ད་ག་ནང་བཞིན་གྲོས་ཚོགས་འཐུས་མི་མེག་གོ་ཝན་གྱི་ལྷན་དུ་ཅིག་ལས་དོན་གྱི་ཨ་ནི་ཚོགས་འདུ་ཞིག་གནང་ནས་བོད་དོན་ཐོག་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ལས་དོན་བྱེད་ཕྱོགས་ག་འདྲས་ཡིན་མིན་དང་དེའི་སྐོར་ལ་ཡ་བཀའ་བསྡུར་གནང་ཡོད་པ་འདྲ། ཨ་ནི་ཅིག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་གྲུབ་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན་ཨ་ནི་ད་རིང་གི་ཅིག་བཞུགས་མོལ་གྱི་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་བཀའ་མོལ་ལྷུག་པོ་དང་ཨ་ནི་ཁོ་རང་གི་ཡིན་ནའི་བོད་དོན་ཐོག་ལ་ཤ་ཚ་དང་དེ་འདྲ་ཡོད་མིན་དང་མ་འོངས་པ་ལ་ཡ་ད་ཅིག་ཨ་རིའི་གྲོས་ཚོགས་ངོས་ནས་བོད་དོན་ཐོག་ལ་ལས་དོན་ག་རེ་གནང་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཡ་ཨ་ནི་བཀའ་བསྡུར་ལྷུག་པོ་གནང་སོང་ཅེས་གསུང་གི་འདུག་དངོས་སུ་འཚམས་འདྲི་བྱས་པ་དང་པོ་ག་ཚ་མཇལ་བ་དང་པོ་རེད་མ་གཏོགས་འདི་སྔོན་ནས་ཡ་དྲ་རྒྱ་སྒང་ནས་མཇལ་འཕྲད་བྱུང་ཡོད་རེད། ཨ་ནི་ད་ལན་དེ་ཡིན་པ་ན་དེ་དམིགས་བསལ་ཕེབས་དེ་ཨ་ནི་ད་ལྟ་ལྕམ་པེ་ལོ་སི་གི་མགྲོན་ཤོག་ཐོག་ནས་ཕེབས་ཡོད་རེད། ཨ་ནི་བོད་དོན་གྱི་སྒང་ལ་ད་མཉམ་རུབ་ཀྱི་ག་རེ་ཕྱག་ལས་གནང་ཡ་འདུག་དེ་ཡིན་དུས་ད་དངོས་གནས་ཅིག་མཇལ་དུས་བློ་ཉེ་པོ་ཅིག་དང་ཅིག་རྦད་དེ་ད་ག་དུས་ཡིན་ན་ཅིག་གི་འདི་བློ་ཉེ་པོ་ཡོད་པ་གི་རྣམ་པ་དེ་གསལ་པོ་འདུག་ཨ་ནི་ལྕམ་པེ་ལོ་སི་ཡིན་པ་ནས་ད་ཅིག་ག་རེ་བྱེད་དགོས་དང་ཅིག་ལབ་བྱས་ད་ཅིག་དགུང་ལོ་དེ་འདྲའི་མཐོ་པོ་དེ་ཡིན་པ་ཡིན་ན་བོད་དོན་སྒང་ལ་ཅིག་ད་བྱེད་ཀྱི་གྲ་སྒྲིག་ཨང་སང་ཡིན་པ་དང་ཅིག་བྱས་ཤག་ཤག་དང་ཅིག་བྱེད་དགོས་གསུང་ཡས་ཀྱི་ད་དཔེ་འདི་གི་ད་སེམས་ཁུར་དང་ཅིག་ཡོད་པ་དེ་ཞེ་དྲག་ཤུགས་ཆེན་པོ་འདུག་གསུངས་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་རེས་ཉིན་གཉིས་རིང་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་ཅིག་གཞུང་འབྲེལ་མི་སྣ་མང་པོ་ཅིག་འདུག་མཇལ་འཕྲད་གནང་ཡོད་རེད། སྐབས་དེ་དུས་ཨ་ནི་ཨ་རིའི་ཅིག་གཞུང་འབྲེལ་མི་སྣ་ཚོ་ཡིན་ན་བོད་དོན་ཐོག་ལ་དེ་སྔ་ནས་དཔལ་འབྱོར་གྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་ཤེས་ཡོན་ཐོག་ལ་རྒྱབ་སྐྱོར་རེད། དེ་འདྲ་མང་པོ་གནང་ཡོད་པ་དེ་གས་དེ་མུ་མཐུད་ནས་གནང་ཡས་དང་ཨ་ནི་མ་འོངས་པ་ལ་ལས་དོན་མཉམ་རུབ་ཐོག་ལས་དོན་གནང་ཕྱོགས་སྐོར་ལ་ཡང་བཀའ་བསྡུར་ལྷུག་པོ་གནང་ཡོད་པ་འདྲ། ཞོགས་ཀས་གྲོས་ཚོགས་འོག་མའི་གི་ད་ལྟ་ཕྱི་སྲིད་ཀྱི་ཁོ་རང་ཚོ་ད་ལྟ་ག་རེ་ཟ་ཚོགས་ཆུང་དེ་གི་ད་ལྟ་ཚོགས་མི་གཞོན་པ་མའི་ཀལ་མེག་ཁོལ་བྱས། དེའི་རྗེས་ལ་ཡང་གྲོས་ཚོགས་གོང་མའི་གི་ད་ལྟ་ཕྱི་སྲིད་ཀྱི་ཚོགས་ཆུང་གི་ཨ་ནི་ཡང་དེ་རེན་ཀིང་མེམ་བར་ ཇིམ་རིཤ་མཉམ་དུ་མཇལ་འཕྲད་བྱུང་སོང་། དེ་ག་ནང་བཞིན་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། དེ་ག་ནང་བཞིན་ད་ཅིག་ང་རང་ཚོ་མང་པོ་ད་ཅིག་མཉམ་མཐུན་གྱི་ཕྱག་ལས་གནང་ཡ་དེ་འདྲའི་སྒང་ལ་གོ་བསྡུར་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་དེའི་རྗེས་ལ་ཡ་ཚོགས་གཙོ་ད་ལྟ་དེ་ཚོགས་གཙོ་ལྕམ་པེ་ལོ་སི་དང་། དེ་ག་ནང་བཞིན་ཇིམ་མེག་གྷ་ཝན། ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་བྷར་བྷ་ར་ལི། བྱས་བྱས་ཨ་ནི་ད་ཅིག་ད་ལྟའི་གི་བོད་ཀྱི་ཛ་དྲག་གི་ད་གནས་སྟངས་སྐྱོབ་ཡ་ཆེད་དུ་ད་ཅིག་རྒྱ་ནག་གི་ད་ལྟའི་གི་ད་ཅིག་བོད་སྒང་ལ་ཡ་མཁྲེགས་བཟུང་ཙམ་མ་རེད། ད་འཆར་གཞི་དང་ལྡན་པའི་ཐོག་ནས་ད་ཅིག་སྲིད་བྱུས་ལག་བསྟར་བྱས་བྱས་བོད་པའི་ངོ་བོ་ཁོ་རང་རྩ་བརླག་བཏང་ཡས་ཀྱི་འདི་ལ་ཡ་གདོང་ལེན་བྱས་ཀྱི་ད་མ་འོངས་པ་མདུན་སྐྱོད་ཀྱི་ཕྱག་ལས་ག་རེ་གནང་གི་སྒང་ལ་ཡ་ཅིག་བང་བསྒྲིགས་བྱས་དངོས་གནས་ཅིག་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་རིང་ཨ་རིའི་གྲོས་ཚོགས་ཀྱི་ཅིག་ཚོགས་མི་གཞན་དག་མཉམ་དུ་ཡང་འདུག་ཅིག་མཇལ་འཕྲད་གནང་ཡོད་རེད། དེ་དག་ཁོངས་སུ་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་དང་ལྷག་པར་དུ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་གྱི་ཚོགས་ཆུང་གི་ཚོགས་གཙོ་རེད། ད་ག་ནང་བཞིན་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ལ་སོགས་པ་གནད་ཡོད་མི་སྣ་མང་པོ་ཞིག་མཇལ་འཕྲད་གནང་ཤག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན། ད་རེས་ཨ་ནི་དཔལ་ལྡན་སྲིད་སྐྱོང་འདིར་ཆིབས་བསྒྱུར་གནང་ཡས་དེ་གྲོས་ཚོགས་གོང་མའི་ཚོགས་གཙོ་ནེན་སི་པེ་ལོ་སི་གིས་མགྲོན་འབོད་གནང་བ་བཞིན་ཕེབས་པ་ཡིན་ཙང་། ཨ་ནི་ཅིག་ལས་དོན་གང་ཅིའི་ཐོག་ལ་ཡང་ཐོག་མར་གྲ་སྒྲིག་གནང་བ་ནང་བཞིན་བྱས་ནས་ཨ་ནི་ལས་དོན་གཟིགས་སྐོར་གྱི་ལས་རིམ་ཁག་ལེགས་པར་གྲུབ་སོང་ཅེས་གསུང་གི་འདུག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ན་ད་ད་ལྟ་དེ་ཡ་གཞུང་འབྲེལ་གྱི་ད་ལྟ་འཚམས་གཟིགས་ཕེབས་དེ་དང་པོ་ཆགས་བསྡད་ཡོད་རེད། ད་ཅིག་གི་དེའི་སྔོན་ལ་ཡང་ནད་ཡམས་དེ་གི་རྐྱེན་གྱིས་ཡིན་ན་རེད། གནས་སྟངས་མང་པོ་ཅིག་དེ་ཕེབས་ཐུབ་ཡོད་མ་རེད། ཨ་ནི་དེ་ཡ་ད་འཚམས་གཟིགས་དེ་དང་པོ་ཆགས་ཡོང་དུས་ད་ང་ཚོ་མ་སོང་ན་ད་ལྟའི་གི་ད་དཔལ་ལྡན་སྲིད་སྐྱོང་གི་དབུ་ཁྲིད་པའི་བཀའ་ཤག་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡ་ད་ཅིག་བོད་ཀྱི་ག་ཚ་བདེན་མཐའ་གསལ་ཐོག་ཏུ་ཨ་ནི་ཕྱག་ལས་ག་རེ་གནང་གི་ཡིན་པས་འདི་གི་འཆར་གཞི་ཅིག་མ་སོང་ན་ད་དེ་ཡ་ཨ་རི་གི་སྲིད་གཞུང་ཡིན་པ་ན་རེད། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་ལ་ཡ་ད་ངོ་སྤྲོད་བྱེད་ཀྱི་གོ་སྐབས་ཞེ་པོ་ཅིག་ཡག་པོ་བྱུང་ཡོད་རེད། དེ་ག་ནང་བཞིན་ངོ་སྤྲོད་ད་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཉིན་གཉིས་ཀྱི་ཨ་རིའི་གྲོས་ཚོགས་ཀྱི་དབུ་ཁྲིད་རྣམ་པ་དང་ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་རྣམས་མཇལ་འཕྲད་གནང་བའི་ཨ་ནི་ལས་དོན་ཁག་ད་རིང་ལེགས་པར་གྲུབ་གནང་སོང་། ཨ་རིའི་གྲོས་ཚོགས་ནས་ཨ་ནི་རྣམ་རྒྱལ་ཤཱ་སྟྲི་དང་པར་པ་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་33ལ་ཕེབས་པའི་འཁྲུངས་སྐར་གྱི་སྐབས་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གཞུང་ཚབ་ཝ་ཤིང་ཊོན་DC་ལ་གཞུང་དོན་ཕྱོགས་ཕེབས་འདིའི་སྐབས་རྒྱ་ནག་གི་མང་གཙོའི་ལས་འགུལ་བའི་ཚོགས་ཁག་ཞིག་གིས་གསོལ་སྟོན་ཕུལ་བ་དང་མཇལ་འཕྲད་བྱུང་བ་སོགས་ཀྱི་ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། Hello. 苏小康。We met last time. རྒྱ་ནག་གི་གྲོས་མོལ་ལམ་对话中国ཞེས་པ་དང་ཀོང་གསར་ཁང་གཉིས་ཀྱི་གོ་སྒྲིག་གི་འོག་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་སྣེ་ལེན་གྱི་མཛད་སྒོ་ཞིག་ཚོགས་པ་དེའི་ཐོག་དྲུག་བཞིའི་ལས་འགུལ་གྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་འགོ་ཁྲིད་མཁན་དང་རྒྱ་ནག་མི་དམངས་འཐུས་མི་ཟུར་པ་སྐད་གྲགས་ཅན་གྱི་རྩོམ་པ་པོ་ཤར་ཏུར་ཀི་སི་ཐན་གྱི་རང་དབང་འཐབ་རྩོད་པ་ཧོང་ཀོང་དམངས་གཙོ་དོན་གཉེར་བ་ལ་སོགས་པ་མཉམ་ཞུགས་བྱས་སོང་། སྐབས་དེར་སྲིད་སྐྱོང་མཆོག་གིས། ང་ཚང་ལོག་ནུས་པ་སྤུངས་མ་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་འདྲ་བོ་ད་རྒྱ་ནག་གི་འགོ་ཁྲིད་དེ་ཚོ་ནང་བཞིན་དེ་ཚོ་ལ་ཡ་གདོང་ལེན་བྱས་ཚེ་ང་ཚོ་ཁག་པོ་ཆགས་ཀྱི་འདུག་ཨ། དེ་ནང་ཚོ་ཅིག་ནང་ཁུལ་ཆུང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 ་མ་མཐུན་པ་ཚོ་ཕར་བཞག་བྱས་ཚང་མ་ལོག་མཐུན་པོ་བྱེད་དགོས་གལ་ཆེན་པོ་འདུག་ཡང་དམངས་གཙོ་དོན་གཉེར་བ་ཁྲིན་ཀོང་ཁྲིན་གྱིས། 台湾是亚洲民主的典范，像这个藏人现在你看我们这个走的民主选举。 ཨེ་ཤ་ཡའི་མངའ་ཁོངས་ནས་ཐའེ་ཝན་ནི་དམངས་གཙོའི་མིག་དཔེ་ཡིན་པར་བརྗོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་ཀྱང་མིག་དཔེར་འོས་པ་ཅིག་རེད། རྒྱ་ནག་དམར་ཤོག་གཞུང་ཁ་འཐོར་གཏོང་བ་ལ་དམངས་གཙོར་དགའ་བའི་གཞུང་དང་ཚོགས་པ། མི་མང་བཅས་ཀྱི་ནུས་པ་མཉམ་དུ་སྤུངས་དགོས་པ་གསུངས་སོང་། ཡང་རྒྱ་རིགས་རྩོམ་པ་པོ་སྐད་གྲགས་ཅན་སུའུ་ཞའོ་ཁང་ཡིས། 我已经流亡了30年了，30年在海外，我看到了海外这批流亡者的种种。 བོད་མིའི་སྒྲིག་འཛུགས་དང་བོད་མི་བཙན་བྱོལ་བ་ནི་རྒྱ་རིགས་བཙན་བྱོལ་བ་ཚོས་ཡིད་སྨོན་བྱེད་ས་ཞིག་ཡིན། རང་ཉིད་མི་ལོ་30ལ་བཙན་བྱོལ་བའི་འཚོ་བ་རོལ་བའི་སྐབས་སུ་རྒྱ་རིགས་བཙན་བྱོལ་བ་ཚོ་ལ་གྲུབ་འབྲས་ཆེན་པོ་ཞིག་སྟོན་རྒྱུ་མེད་པ་གི་རྒྱུ་མཚན་གཙོ་བོ་ནི་མཐུན་སྒྲིལ་མེད་པས་ཡིན་པ་གསུངས་སོང་། ཡང་ཐེངས་འདིའི་མཛད་སྒོ་གོ་སྒྲིག་པའི་གྲས་对话中国ཞེས་པའི་ཚོགས་པ་འདིའི་འགན་འཛིན་དང་དྲུག་བཞིའི་ལས་འགུལ་སྐབས་ཀྱི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་གྱི་སྣེ་ཁྲིད་མཁན་སྐད་གྲགས་ཆེ་ཤོས་ཀྱི་གྲས་ཝང་ཏན་གྱིས་མཛད་སྒོ་གྲུབ་པའི་རྗེས་སུ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན། 那么，西藏的人民为争取自由所做出的努力，是我们汉人非常感佩的。我个人 བོད་མི་ཚོས་རང་དབང་གི་ཆེད་དུ་འབད་བརྩོན་བྱེད་སྟངས་དེ་ལ་ང་ཚོའི་རྒྱ་མི་རིགས་ཚོས་ཧ་ཅང་ཆེ་མཐོང་བྱེད་དགོས་པ་ཞིག་རེད། དེ་རིང་སྲིད་སྐྱོང་མཆོག་གིས་ཀྱང་རྒྱ་ནག་གི་གཏོར་བཤིག་ཐེབས་པའི་གནོད་སྐྱོན་མཇུག་སྒྲིལ་རྒྱུའི་ཆེད་དུ། ཚང་མས་མཐུན་སྒྲིལ་ནུས་པ་གཅིག་ཏུ་སྤུངས་པའི་ཐུགས་རེ་གནང་བ་ནང་བཞིན་ང་ལ་ཡང་དེར་རྒྱབ་སྐྱོར་ཆེན་པོ་ཡོད་ཅེས་གསུངས་སོང་། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དགའ་བསུའི་སྣེ་ལེན་གྱི་མཛད་སྒོ་འདིའི་སྐོར་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གསུངས་དོན། ད་རྩ་བའི་ཆ་ནས་མི་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་ནང་ལ་ཡ་རྒྱ་རིགས་ཚོ་ལ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་བཀའ་ཤག་སྐབས་13ནས་བྱས་བྱས་རྒྱ་རིགས་འབྲེལ་མཐུད་པའི་ལས་གནས་དེ་འགོ་བཙུགས་བྱས། ཨ་ནི་ད་རྒྱ་ནག་གཞུང་ལ་ཡ་ཁ་གཏད་བྱས། སྐད་ཆ་བཤད་བོད་པའི་ཆེད་དུ་སྐད་ཆ་བཤད་མཁན་གྱི་དཔུང་ཁག་ཅིག་འདུག་ཞེས་བཟོས་བཞག་ཡོད་རེད། ད་འདི་མུ་མཐུད་བྱས་ཉར་བསྡད་ཡོད་རེད། ད་མུ་མཐུད་བྱས་ཉར་བསྡད་ཡོད་པའི་སྒང་ལ་ཡ་མང་རུ་བཏང་བྱས་འདིའི་ཤུགས་འདི་ཆེ་རུ་བཏང་ཐུབ་ཡ་འདི་ང་ཚོས་ག་དུས་ནས་ལས་འབད་བརྩོན་བྱས་བསྡད་ཡོད་རེད། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ས་གནས་ནས་གནས་ཚུལ་སྤེལ་བ་ཡིན། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏཱ་རེས་ཀྱིས་གཟའ་འཁོར་འདིར་ཨུ་རུ་སུ་ལ་ཕེབས་ནས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་མཇལ་འཕྲད་ཀྱི་རྗེས་ལ་ཡུཀ་རེན་ལ་ཕེབས་ནས་ཡུཀ་རེན་ལ་རྒྱབ་སྐྱོར་རམ་འདེགས་ཞལ་བཞེས་གནང་བ་སོགས་ཀྱི་ཕྱོགས་བསྡུས་ཤིག་སྤྱན་སྒྲོན་ཞུ་གི་ཡིན། This war must end. དམག་འཁྲུག་འདི་ངེས་པར་དུ་མཇུག་བསྡུ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་གཞི་བཟུང་གིས་ཞི་བདེ་གཏན་འབེབས་དགོས་རེད་ཞེས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏཱ་རེས་ཀྱིས་ཡུཀ་རེན་དུ་འཚམས་འདྲིའི་སྐབས་ཁ་ས་ཡུཀ་རེན་གྱི་རྒྱལ་ས་ཀིབ་རུ་ཡུཀ་རེན་གྱི་སྲིད་འཛིན་ཝ་ལོ་རི་མིར་ཛེ་ལན་སི་ཀི་དང་ལྷན་རྒྱས་ལ་གསར་འགོད་ཚོགས་འདུ་གནང་དུས་གསུངས་བཞག། ཁོང་གིས་གཞན་གསུངས་པར། And to the people of Ukraine, we will not give up. ངས་དེ་ཡུཀ་རེན་གྱི་མི་མང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་རམ་འདེགས་ཆེ་རུ་ག་འདྲས་བཏང་ཡ་ཡོད་པ་དང་སྲོག་སྐྱོབ་ཐབས་དང་སྡུག་བསྔལ་ཉུང་དུ་གཏང་ཐབས་དང་ཞི་བདེའི་ལམ་འཚོལ་ཐབས་ལ་སླེབས་པ་ཡིན། འཛམ་བུ་གླིང་གིས་ཁྱེད་རྣམ་པ་མཐོང་ཐོས་ཁྱེད་རྣམ་པའི་ཆོད་སེམས་དང་དཀའ་ངལ་ཁྱད་དུ་བསད་སྟངས་ལ་ངོ་མཚར་སྐྱེས་ནས་ཡོད་པ་ཡུཀ་རེན་གྱི་མི་མང་ཚོས་མཁྱེན་པ་ཞིག་ངས་བཟོ་འདོད་ཡོད། ངས་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་ལབ་པ་བཞིན། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནི་ཡུཀ་རེན་གྱི་ས་ཆའི་བདག་དབང་རྡོག་རོལ་བཏང་པ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་རྡོག་རོལ་བཏང་པ་རེད་སོགས་གསུངས་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཏཱ་རེས་ཀྱིས་ཨུ་རུ་སུ་ལ་ཕེབས་ཏེ་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཆུ་ཚོད་2་མ་ཟིན་ཙམ་རིང་གི་ངོ་འཕྲད་གྲོས་མོལ་གནང་པའི་རྗེས་སུ་ཡུཀ་རེན་ལ་ཕེབས་དུས་ཁ་ས་ཡུཀ་རེན་གྱི་སྲིད་འཛིན་ཛ་ལན་སི་ཀི་ལ་ཆུ་ཚོད་1་དང་ཕྱེད་ཀ་མ་ཟིན་ཙམ་གྱི་རིང་ཐུག་གནང་ཡོད་པ་རེད་འདུག། དེའི་རྗེས་གསར་འགོད་དང་ཚོགས་འདུ་དེར་ཡུཀ་རེན་གྱི་སྲིད་འཛིན་ཛ་ལན་སི་ཀི་གིས་གསུངས་གསལ་ཞིག་ལ། ཡུཀ་རེན་དུ་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་སྲུང་སྐྱོབ་བྱེད་བཞིན་ཡོད། ཨུ་རུ་སུས་ཡུཀ་རེན་ལ་དམག་བརྒྱབ་པ་འདིར་གུ་ཏཱ་རེས་ཀྱིས་ལངས་ཕྱོགས་ཁ་རི་ཁ་ཐུག་གསལ་པོ་གནང་པ་ལ་ངས་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་སེམས་བཟང་པོའི་ཐབས་ཤེས་ཁག་ང་ཚོས་གནད་ཆེན་པོ་བརྩི་གི་ཡོད། ཞི་བདེ་ཡོང་ཐབས་ལ་ང་ཚོས་ཐབས་ཤེས་ག་རེ་ཡོད་ནའི་གཏང་དགོས་རེད་སོགས་གསུངས་བཞག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་ཡུཀ་རེན་གྱི་རྒྱལ་ས་ཁིབ་ལ་འཚམས་འདྲིའི་སྐབས་ལ་ཁིབ་རུ་ཁ་ཁུ་སིམ་པོ་མ་བྱུང་པ་དང་གསར་འགོད་དང་ཚོགས་འདུ་དེའི་སྐབས་ལ་ཡང་འབར་གས་གོ་ཡ་ཡོད་པ་དང་། ཨུ་རུ་སུས་མདང་དགོང་ཡུཀ་རེན་གྱི་རྒྱལ་ས་ཁིབ་ལ་མེ་ཤུགས་འཕུར་མདའ་ཁྲུ་ཛི་མི་སལ་ཞེས་པའི་དྲག་ཏུ་རྒོལ་བ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གྱིས་ཊུ་ཝིཊ་གནང་བཞག། སྲིད་འཛིན་ཛ་ལན་སི་ཀི་གིས་གཞན་གསུངས་གསལ་ཞིག་ལ་ཁོང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཏཱ་རེས་ཀྱི་བཀའ་མོལ་གྱི་ནང་ལ་ཡུཀ་རེན་གྱི་གྲུ་ཁ་ཁག་ལ་ཨུ་རུ་སུའི་བཀག་འགོག་མེད་པ་བཟོ་དོན་དང་། དེ་ལྟར་གྱི་ངང་ལ་ཡུཀ་རེན་གྱིས་འཛམ་བུ་གླིང་ལ་ཨར་ཤོམ་དང་གྲོ་སོགས་པའི་བཟའ་བཅའ་བཏང་ཐུབ་པ་བཟོས་རྗེས། ལྷག་པར་དུ་རྒྱལ་ཁབ་སྐྱོ་བ་ཁག་ཏུ་བཟའ་བཅའི་དཀའ་ངལ་འཕྲད་པ་སངས་ཐབས་གནང་རྒྱུའི་སྐོར་བཀའ་བསྡུར་བྱུང་བ་གསུངས་བཞག། ཨུ་རུ་སུས་རྒོལ་རྡུང་བཏང་སའི་མ་རི་ཡུ་པོལ་སོགས་པའི་ཡུཀ་རེན་གྱི་ས་ཁུལ་ཁག་ནས་ཡུཀ་རེན་གྱི་ཞི་བའི་མི་མང་ཉེན་གཡོལ་ལ་བཏོན་དོན་དང་། ཨུ་རུ་སུའི་བཙན་རྒོལ་མཚམས་འཇོག་ཡོང་ཐབས་སོགས་ཀྱི་གནད་དོན་མང་པོ་ཞིག་གི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུཀ་རེན་དང་ཨུ་རུ་སུ་ལ་བཀའ་བསྡུར་ཆེན་པོ་གནང་བཞིན་པ་གུ་ཏཱ་རེས་ཀྱིས་གསུངས་བཞག། ཁོང་གིས་ད་ལན་ཡུཀ་རེན་གྱི་རྒྱལ་ས་ཁིབ་མ་ཚད་བུ་ཆ་དང་ཨར་པིན་བོར་ཌེན་ཀ་སོགས་ལ་ཕེབས་ཏེ་ཨུ་རུ་སུའི་དམག་མིས་ཡུཀ་རེན་གྱི་མི་མང་ཕོན་ཆེན་པོ་དམར་གསོད་དང་སྦས་ས་སོགས་དངོས་སུ་གཟིགས་ཡོད་པ་རེད་འདུག། ཡང་ཨ་མི་རི་ཀས་ཡུཀ་རེན་ལ་ཞི་དྲག་གཉིས་ཀའི་རོགས་རམ་ད་དུང་གནང་དོན་དང་འབྲེལ་ནས་ཨ་རིས་ཨ་སྒོར་དུང་ཕྱུར་330་སྣོན་པ་བཏང་ཆོག་པའི་བཀའ་འཁྲོལ་ཞིག་ཁ་ས་སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་གྲོས་ཚོགས་ལ་འབོད་སྐུལ་གནང་སོང་། ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་བྱས་པ་དེའི་རྐྱེན་གྱིས་ཨ་རི་དང་ཨུ་རུ་སུའི་འབྲེལ་ལམ་སྡུག་ལ་ཕྱིན་ཡོད་ནའི་གཟའ་འཁོར་འདིར་ཨ་རི་དང་ཨུ་རུ་སུའི་བར་ལ་བཙོན་པ་ཆེ་ཁག་བརྗེ་ལེན་བྱས་པ་ཞིག་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་སྔའི་ཨ་རིའི་འཕྲལ་སྒྲུབ་དམག་མི་ཊེ་ཝར་རིཌ་2019་ལོའི་མཚན་མོ་གཅིག་ཏུ་ཆང་གི་ཤུགས་ཀྱིས་བཟི་ནས་ཨུ་རུ་སུའི་ཉེན་རྟོག་པར་ཐུབ་ཚོད་བཏང་བའི་སྐྱོན་བརྗོད་ཀྱིས་དོ་དམ་བྱས་པའི་རྗེས། ཁོང་ལ་ལོ་9་ཙམ་རིང་གི་བཙོན་འཇུག་བྱ་རྒྱུའི་ཁྲིམས་ཆད་བཏང་པ་ནས་བཟུང་། རི་ཌི་ཡི་ནང་མི་ཚོས་ཁོང་ནི་ཉེས་མེད་ཅིག་ཡིན་པར་བརྟེན་ནས་གློད་གྲོལ་ཡོང་རྒྱུའི་ལས་འགུལ་ཁག་ཤུགས་ཆེན་ཐོག་ནས་སྤེལ་བཞིན་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་ཨུ་རུ་སུ་ཡིས་རི་ཌི་གློད་གྲོལ་བཏང་ཡོད་འདུག། ཕོ་བྲང་དཀར་པོས་བཙོན་པ་བརྗེ་རེས་དེ་བཞིན་ཏུར་ཀི་གི་ནང་བྱུང་བ་རེད་ཅེས་གསུངས་ཡོད་འདུག། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རི་བ་ཕྱི་རྒྱལ་རྒྱལ་ཁབ་ཀྱི་ནང་ཁྲིམས་འགལ་གྱི་ཐོག་བཙན་ཉར་བྱས་པ་རང་རྒྱལ་ལ་ལེན་ཐུབ་པ་གནང་རྒྱུའི་ཁས་ལེན་གནང་ཡོད་པ་གྲུབ་པའི་ཉིན་མོ་གལ་ཆེན་ཞིག་དེ་རིང་ཆགས་ཀྱི་ཡོད་རེད། རི་ཌི་གློད་གྲོལ་བཏང་བའི་ཚབ་ཏུ་ཨ་མི་རི་ཀས་ཨུ་རུ་སུའི་གནམ་གྲུའི་ཁ་ལོ་བ་ཁོ་སི་ཏིན་ཏིན་ཡུ་ཁོ་ཤིན་ཀོ་གློད་གྲོལ་བཏང་བ་དང་། ཁོ་པས་ཨ་མི་རི་ཀའི་ནང་དུག་རྫས་ཁོ་ཁིན་ནག་ཚོང་བྱས་པའི་ནག་ཉེས་ཀྱི་ཐོག་མི་ལོ་20་ཙམ་གྱི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ཡང་ཕོ་བྲང་དཀར་པོའི་མགྲིན་ཚབ་པས་བཙོན་པ་བརྗེ་རེས་དེས་ཨུ་རུ་སུ་ཡིས་ཡུ་ཁ་རེན་ལ་བཙན་འཛུལ་བྱེད་པའི་ཐད་ཀྱི་ཨ་མི་རི་ཀའི་ལངས་ཕྱོགས་ལ་འགྱུར་བ་གང་ཡང་ཡོང་གི་མ་རེད་ཅེས་གསལ་པོར་གསུངས་ཡོད་འདུག། Look, I think, ཊེ་ཝར་རི་ཌི་ད་ཆ་གློད་གྲོལ་བྱུང་ནས་ནང་མི་དང་མཉམ་འཛོམས་ཐུབ་པ་ཞིག་བྱུང་ཡོད་ཀྱང་། ཨུ་རུ་སུའི་ཐོག་གི་ང་ཚོའི་ལྟ་སྟངས་དང་བྱ་ཐབས་ཁག་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། ཨུ་རུ་སུ་ཡིས་ཨ་རི་བ་འགའ་ཞིག་འཛིན་བཟུང་བྱེད་བཞིན་ཡོད་པའི་ནང་ནས་རི་ཌི་ནི་གཅིག་ཡིན་པ་དང་། ཨ་རི་བ་དེ་དག་གི་ཁྲོད་དུ་བུད་མེད་ཀྱི་ལག་རྩེད་སྤོ་ལོའི་ཆེད་ལས་པ་བྷི་རེད་ནི་གྷ་ནར་ཡོད་པ་དང་། གྷ་ནར་ནི་སྤྱི་ཟླ་2་པའི་ཚེས་17་གྱི་ཉིན་མོ་སི་ཀོ་གི་གནམ་ཐང་དུ་འབྱོར་སྐབས། ཁོང་གི་ཅ་ལག་ནང་ནས་ཁེ་ནི་བིས་ཨོ་ལ་ཞེས་རྫས་འཁྱེར་ཡོད་པའི་ནག་ཉེས་ཀྱི་ཐོག་འཛིན་བཟུང་བྱས་ཡོད་པ་རེད། དེ་བཞིན་དེ་སྔ་ཨ་མི་རི་ཀའི་འཕྲལ་སྒྲུབ་དམག་མི་ཡིན་པ་ཕོལ་ཝེ་ལན་ཡང་2018ཀྱི་ལོར་འཛིན་བཟུང་བྱས་ནས་གསང་ཉུལ་གྱི་ནག་ཉེས་བཀལ་ཡོད་ཀྱང་། ཁོང་གིས་ནག་ཉེས་ལ་ཁས་ལེན་བྱེད་ཀྱི་མེད་པ་རེད། ང་ནི་ཉེས་མེད་ཅིག་ཡིན་པ་ལས་ཁྲིམས་འགལ་གྱི་རིགས་གང་ཡང་ངས་བྱས་མེད། ཡང་ཕོ་བྲང་དཀར་པོས་ང་ཚོས་ཕོལ་ཝེ་ལན་གློད་གྲོལ་ཡོང་རྒྱུའི་འབད་བརྩོན་ཡོད་དོ་ཅོག་བྱས་དང་བྱེད་བཞིན་ཡོད་ཅེས་གསུངས་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཏི་སན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨུ་རུ་སུས་ཡུཀ་རེན་གྱི་མི་རིགས་རྩ་བརླག་གཏང་རྒྱུར་ཞུགས་པ་འགྲེལ་བརྗོད་གནང་བ་དེ་ལ་གཞི་རྩ་ཡོད་པ་ཁྲིམས་དོན་མཁས་པ་ཁག་ཅིག་གིས་གསུང་བཞིན་པ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་སི་ཡ་བྷ་ཀ་ལེ་ཚ་གིས་བཀོད་པའི་གནས་ཚུལ་ཞིག་བོད་སྐད་དུ་བསྒྱུར་ཡོད། ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་དང་ཡུཀ་རེན་གྱི་མི་རིགས་ལ་དམར་གསོད་ཚབས་ཆེ་བྱས་དང་བྱེད་བཞིན་པ་དེ་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གཟིགས་ཚུལ་དང་དགོངས་ཚུལ་ནི་འདི་ཟླ་ཕྱི་ཟླ་4པའི་ཕྱི་ཚེས་12ཀྱི་ཉིན་གསལ་པོ་བཟོས་བྱས་གསུངས་པར། ལགས་རེད། ངས་དེ་ལ་ཇེ་ནོ་སའིཌ་མི་རིགས་རྩ་བརླག་བཏང་པ་འབོད་ཀྱི་ཡོད། གང་ཡིན་ཟེར་ན་པུ་ཏིན་གྱིས་ཡུཀ་རེན་གྱི་མི་རིགས་ཀྱི་ངོ་བོའི་འཆར་སྒོ་ཁོ་རང་མེད་པ་བཟོ་ཐབས་བྱེད་བཞིན་པ་གསལ་ལ་གསལ་ཕྱིན་ཡོད་རེད་ཞེས་གསུངས་ཡོད་པ་རེད། འོན་ཀྱང་ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁི་རོན་གྱིས་མིང་ཚིག་དེ་ལྟར་བེད་སྤྱོད་མ་བཏང་པར་གསུངས་ཡོད་པ་ནི། Le mot de génocide a un sens. མིང་ཚིག་ཇེ་ནོ་སའིཌ་ལ་གོ་དོན་ཁྱད་པར་ཅན་ཞིག་ཡོད་རེད། དེའི་མཚན་ཉིད་ཁྲིམས་རྩོད་པ་ལ་རག་ལུས་པ་རེད་མ་གཏོགས་ཆབ་སྲིད་པ་ལ་རག་ལུས་ཀྱི་ཡོད་མ་རེད་ཞེས་གསུངས་པ་བྱུང་ཡོད་པ་རེད། བོད་སྐད་དུ་མི་རིགས་སྡེབ་གསོད་ཡང་ན་མི་རིགས་རྩ་བརླག་བཏང་པ་གསུང་སྲོལ་ཡོད་པའི་ཐ་སྙད་དེར་ཨིན་སྐད་དུ་ཇེ་ནོ་སའིཌ་ཞེས་ཞུ་གི་ཡོད་པ་དང་། ཇེ་ནོ་སའིཌ་ཞེས་པའི་མིང་ཚིག་དེ་དང་པོ་ཐོག་མར་ཐོན་པའི་དུས་ཚོད་ནི་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་དུས་ཕོ་ལན་གྱི་ཁྲིམས་རྩོད་པ་ཞིག་གིས་གསར་དུ་བཟོས་ནས་དར་བའི་མིང་ཚིག་ཞིག་ཡིན་པ་རེད། དེའི་མཚན་ཉིད་དང་གོ་དོན་ངེས་ཅན་ཞིག་ཡོད་པ་ཤེས་ཡོན་ཅན་ཚོས་གསུང་གི་ཡོད་པ་རེད་འདུག་ནོ་ཊར་ཌམ་གཙུག་ལག་སློབ་གྲྭར་སྲིད་དོན་རིག་པ་དང་ཞི་བདེའི་ཤེས་བྱའི་སློབ་དཔོན་ཨ་ནེ་སི་ཊར་ཝར་ཏི་ཧས་འགྲེལ་བཤད་གནང་གསལ་ལ། The definition of genocide under international རྒྱལ་སྤྱིའི་ཁྲིམས་ཀྱི་མཚན་ཉིད་ནང་ལ་མི་རིགས་སྡེབ་གསོད་མི་རིགས་རྩ་བརླག་བཏང་པ། ཇེ་ནོ་སའིཌ་གྱི་མཚན་ཉིད་ནི་མིའི་ཚོགས་ཁག་ཞིག་གི་ཆ་ཚང་ཡང་ན་ཆ་ཤས་ཤིག་བསམ་བཞིན་དུ་ཆེད་མངགས་རྩ་བརླག་བཏང་པ་ལ་ཟེར་གྱི་ཡོད་རེད། Racial or religious identity. མིའི་ཚོགས་ཁག་དེའི་ལུང་པའི་ངོ་བོ་དང་མི་རིགས་ཀྱི་ངོ་བོ་རིགས་རྒྱུད་དང་ཆོས་ལུགས་ཀྱི་ངོ་བོ་སོགས་ལ་བརྟེན་ནས་འབེན་ལ་བཟུང་ཡོད་ན་ཟེར་གྱི་ཡོད་རེད་སོགས་གསུངས་བཞག་མི་རིགས་རྩ་བརླག་བཏང་པ་མི་རིགས་སྡེབ་གསོད་བཏང་པ་ཁུངས་སྐྱེལ་བྱེད་ཡ་ནི་ངན་སེམས་ཀྱིས་ཀུན་ནས་བསླངས་ཏེ་དམག་གི་སྒྲིག་རིམ་རྡོག་རོལ་བཏང་ཡོད་པ་ཁུངས་སྐྱེལ་ཡ་རེད་འདུག་ཡུཀ་རེན་དུ་ཨུ་རུ་སུའི་བྱེད་སྟངས་ཇེ་ནོ་སའིཌ་མི་རིགས་རྩ་བརླག་བཏང་པ་མི་རིགས་སྡེབ་གསོད་བཏང་པའི་མཚན་ཉིད་ཚང་དང་མ་ཚང་གི་ཐད་ལ་རྒྱལ་སྤྱིའི་ཁྲིམས་ཀྱི་མཁས་པ་ཚོས་ད་ལྟ་བགྲོ་གླེང་གནང་བཞིན་པ་དང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བཤད་པའི་བརྗོད་བྱ་དེ་འདྲ་ནི་ཨུ་རུ་སུས་ཡུཀ་རེན་གྱི་མི་རིགས་རྩ་བརླག་དང་སྡེབ་གསོད་གཏང་རྒྱུའི་ནག་ཉེས་བསགས་པའི་ཁུངས་སྐྱེལ་ཆགས་སྲིད་པ་གསུང་གིན་འདུག་དཔེར་ན་ཨ་རིའི་ཨེ་རི་ཛོ་ན་མངའ་སྡེའི་གཙུག་ལག་སློབ་གྲྭའི་ཌེ་ནི་ཨེལ་རོ་ཐན་བྷར་གྱིས་ངོ་སྤྲོད་གནང་གསལ་ལ། He's created a narrative, a justifying ཨུ་རུ་སུའི་བཙན་འཛུལ་དམག་དེ་ཡང་དག་པའི་དག་ལུགས་བཟོ་རྒྱུ་པུ་ཏིན་གྱིས་སྐད་ཆ་བཤད་ཡོད་རེད། དེའི་ནང་ལ་ཡུཀ་རེན་གྱི་མི་རིགས་ཞེས་པ་རང་ཐག་རང་བཅད་ཀྱི་ཐོབ་ཐང་ཡོད་མཁན། རྩ་བ་རང་ནས་ཁུངས་དག་པོ་ཡོད་པའི་མིའི་ཚོགས་ཁག་ཞིག་ཡོད་པ་ཁས་མ་ལེན་པ་སོགས་དང་འབྲེལ་ཡོད་རེད་སོགས་གསུངས་བཞག Legitimacy and a right to self-determination. འོན་ཀྱང་ཨུ་རུ་སུ་དང་ཡུཀ་རེན་གཉིས་ཀ་International Criminal Court ཞེས་པའི་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་གི་ཁོངས་མིན་པ་དང་། ཡིན་ནའི་ཁྲིམས་ཁང་དེས་ཨུ་རུ་སུའི་ནག་ཉེས་ཞིབ་དཔྱོད་གནང་ཡ་ཡོད་པ་མཁྱེན་ལྡན་པ་ཚོས་གསུངས་ཡོད་པ་རེད་འདུག་ཆབས་ཅིག་ལ་གསུངས་པ་ནི་དེའི་དོན་ལ་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་ཅིག་ཟུར་ལ་བཟོས་ན་ཡག་ག་ཡོད་པ་གསུང་གི་ཡོད་པ་རེད་འདུག་དཔེར་ན་སྔར་ཨུ་རུ་སུ་སྤྱི་མཐུན་གྱི་འོག་ཏུ་མུ་གེ་ཆེན་པོས་ཡུཀ་རེན་གྱི་མི་རིགས་རྒྱ་ཆེ་གྲོངས་པའི་སྐོར་ཡུཀ་རེན་གྱི་ས་ཐོག་ཏུ་ཡུཀ་རེན་རྒྱལ་ཁབ་ཀྱི་Holodomor Genocide འགྲེམས་སྟོན་ཁང་གི་ཨོ་ལེ་ཤ་སི་ཏཱ་སི་ཝིག་གིས་གསུངས་པར། На мою думку, це в першу чергу має бути འཛམ་བུ་གླིང་ཆ་ཚང་གིས་གཅིག་ཏུ་བསྒྲིལ་ནས་ཨུ་རུ་སུས་ནག་ཉེས་བསགས་དང་བསགས་བཞིན་པ་རྣམས་མི་འོས་པར་ནག་ཉེས་བཙུགས་རྒྱུར་རྒྱལ་སྤྱིའི་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་ཅིག་དགོས་ཀྱི་རེད་ཞེས་གསུངས་བཞག Зараз, які були вчинені Радянським Союзом. སྤུ་གུ་ལོ་6ལས་ཆུང་བ་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་སྟོན་ཆོག་པའི་ཆོག་མཆན་ཞུས་པ་ཨ་རིའི་སྨན་སྦྱོར་བཟོ་ཚོང་ཁང་ཆེན་མོ་མོ་ཌར་ནས་ཁ་སང་གསལ་བསྒྲགས་གནང་སོང་། གལ་ཏེ་བཀའ་འཁྲོལ་བྱུང་བ་ཡིན་ན་སྤུ་གུ་ལོ་6ལས་ཆུང་བ་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཁབ་སྨན་བཟོ་མཁན་དང་པོ་དེ་མོ་ཌར་ན་ཆགས་ཀྱི་ཡིན་པ་རེད། ཡང་གཟའ་འཁོར་འདིར་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་མཆོག་ལ་ཏོག་དབྱིབས་ནད་དུག་འགོས་པ་གསལ་བསྒྲགས་བྱུང་བ་སོགས་ཀྱི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལ་ཏོག་དབྱིབས་ནད་དུག་བརྟག་དཔྱད་བྱས་པ་བརྒྱུད་ཐོན་ཡོད་འདུག་བདུན་ཕྲག་གཅིག་གི་སྔོན་ལ་ཕོ་བྲང་དཀར་པོར་ཕྲུ་གུ་གཙོས་པའི་མི་ཁྲི་གསུམ་ཡེ་ཤུ་འདས་ལོག་དུས་ཆེན་ལ་སྒོ་ང་སྒྲིལ་བའི་ཉིན་མོར་ཁོང་གིས་ཀྱང་འཛུལ་ཞུགས་གནང་ཡོད་པ་རེད། འོན་ཀྱང་ཕོ་བྲང་དཀར་པོས་དེ་ནས་བཟུང་ཁོང་དང་སྲིད་འཛིན་ཇོ་བྷའི་ཌེན་ཡང་ན་ལྕམ་དང་པོ་ཇིལ་བྷའི་ཌེན་དབར་ཐུག་འཕྲད་བྱུང་མེད་རེད་ཅེས་བརྗོད་འདུག There's a regular testing. ཉིན་རྟག་པར་བརྟག་དཔྱད་བྱེད་རྒྱུའི་འགྲོ་སྟངས་ཡོད་རེད། དེ་རིང་ཞོགས་པ་རྒྱུན་ལྡན་གྱི་བརྟག་དཔྱད་བྱེད་སྐབས་སྲིད་འཛིན་གཞོན་པ་ཡང་བརྟག་དཔྱད་བྱས་པ་བརྒྱུད་ནས་གསལ་པོ་ཆགས་པ་རེད། སྲིད་འཛིན་དང་ལྷན་དུ་འགྲུལ་བཞུད་གནང་མཁན་ཡིན་ན་རེད། ཡང་ན་ཁོང་གི་ལས་ཁུངས་ལ་བཅར་མཁན་སུ་ཡིན་ན་ཚང་མ་ཉིན་མོ་དེར་བརྟག་དཔྱད་བྱེད་དགོས་པ་རེད། སྲིད་འཛིན་གཞོན་པར་ཏོག་དབྱིབས་ནད་དུག་ཐོན་པའི་ཉིན་མོར་བྷའི་ཌེན་འཛིན་སྐྱོང་གི་སྨན་ཚོང་ལས་ཁང་ཧྥའི་ཛར་གྱིས་བཟོས་པ་ཏོག་དབྱིབས་19བཅོས་ཐབས་ཀྱི་སྨན་ཕེག་སི་ལོ་ཝིཌ་ཟེར་བ་མང་ཚོགས་ལ་ཐོབ་བདེ་བའི་ཆེད་དུ་ནད་པ་རྣམས་སོ་སོའི་སྨན་པ་ཡང་ན་སྨན་ཚོང་ཁང་ལ་ཕྱིན་ནས་ སྨན་དེ་ཉི་མ་ལྔ་རིང་ཟ་རྒྱུ་ཡོད་པར་མཐུན་རྐྱེན་མང་དུ་གཏོང་བའི་འཆར་གཞི་ཁྱབ་བསྒྲགས་གནང་ཡོད་པ་རེད། We want to lower the ང་ཚོས་ནད་དེ་འགོས་མཁན་ཚོ་ལ་ཚབས་ཆུང་དུ་གཏོང་འདོད་ཡོད་ལ། དེ་བཞིན་སྨན་ཁང་དུ་ནད་པའི་ཁ་གྲངས་དང་མི་ཤི་བའི་ཁ་གྲངས་ཉུང་དུ་གཏོང་འདོད་ཡོད། དེའི་རིང་སྲིད་འཛིན་ཁྲོམ་གྱི་འཛིན་སྐྱོང་སྐབས་སུ་ནད་ཡམས་ཁྱབ་གདལ་ཛ་དྲག་ཆགས་པའི་བློ་འཚབ་ཡོད་པར་བརྟེན། ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་ལ་ཕྱི་མི་གནས་སྤོ་བ་འབྱོར་བ་རྣམས་མེག་སི་ཀོ་ཡང་ན་སོ་སོའི་ཡོང་ཁུངས་རྒྱལ་ཁབ་ལ་སྤོས་ཆོག་རྒྱུའི་བཀའ་རྒྱ། དབྱིན་སྐད་ཐོག་Title་42་ཟེར་བ་སྲིད་འཛིན་ཇོ་བྷའི་ཌེན་འཛིན་སྐྱོང་གིས་མེད་པ་བཟོ་རྩིས་གནང་ཡོད་པའི་ཐོག་ལ། བདུན་ཕྲག་འདིར་ལུའི་ཛི་ཡ་ནའི་དབུས་ཁྲིམས་ཁང་གི་ཁྲིམས་དཔོན་ཞིག་གིས་བཀའ་རྒྱ་མེད་པ་བཟོ་རྒྱུ་དེ་འཕྲལ་སེལ་རིང་བཀག་འགོག་གནང་ཡོད་པ་རེད། ཁྲིམས་དཔོན་གྱི་ཐག་གཅོད་གནང་བ་དེར་སྤྱི་མཐུན་ཚོགས་པ་ཤུགས་ཆེ་བ་ཡོད་པའི་མངའ་སྡེ་མི་ཛུ་རི་དང་ཊེག་སཱས་ནས་དགའ་བསུ་ཐོབ་འདུག། It's a big win, I think, for border security. འདི་ནི་རྒྱལ་ཁ་ཆེན་པོ་རེད། ས་མཚམས་སྲུང་སྐྱོབ་དང་ཁྲིམས་ཀྱི་དབང་སྒྱུར་གྱི་ཆ་ནས་རྒྱལ་ཁ་ཆེན་པོ་ཆགས་ཡོད་རེད། ང་ཚོ་སྤྱི་ཟླ་5་པའི་ཚེས་13་ཉིན་ཡང་བསྐྱར་ཁྲིམས་ཁང་ལ་འགྲོ་གི་ཡིན། We'll be back in court on May 13th. འོན་ཀྱང་དབྱེ་ཞིབ་པ་ཁག་ཅིག་གིས་བཀའ་རྒྱ་དེར་ཐག་གཅོད་དེ་ལྟར་སླེབས་པར་བརྟེན། འཛིན་སྐྱོང་ལ་ཕྱི་མི་གནས་སྤོའི་ཐད་གོ་སྐབས་གསར་པ་ཐོབ་སྲིད་པ་རེད་ཅེས་བརྗོད་འདུག། Not just for internally ནང་ཁུལ་དུ་འབྲེལ་མཐུད་བྱེད་རྒྱུར་ཕན་ཐོགས་ཡོང་རྒྱུ་ཙམ་མ་ཟད། མངའ་ཁུལ་རྒྱལ་ཁབ་མེག་སི་ཀོ་ནས་ཐག་རིང་ས་ཕ་ན་མ་དང་ཁོ་ལོམ་པི་ཡ་དང་མཉམ་དུ་བཀའ་རྒྱ་དེ་དང་ད་དུང་མ་འོངས་པར་ཕྱི་མི་གནས་སྤོ་བར་འབྱོར་བའི་སྐབས་ལ་གྲ་སྒྲིག་ཡག་པོ་བྱེད་སྟངས་ལ་ཐག་ཉེ་པོའི་སྒོ་ནས་ལས་ཀ་བྱེད་རྒྱུ་ཡོད་ཙང་དེ་ཡག་པོ་ཡོད་རེད་བསམ་གྱི་ཡོད། གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པ་ནས་ཡིན་པའི་ཚོགས་མི་ཁག་ཅིག་གིས་བཀའ་རྒྱ་དེ་ཚོང་རྫས་ལྟ་བུ་བེད་སྤྱོད་གཏོང་གི་འདུག་པས། ཁོང་ཚོས་ཟེར་ན། གལ་སྲིད་སྲིད་འཛིན་བྷའི་ཌེན་འཛིན་སྐྱོང་གིས་ཨ་རིའི་ས་མཚམས་ལ་ཏོག་དབྱིབས་དེ་དཀའ་ངལ་ལ་བརྩི་གི་མེད་ན། འཛིན་སྐྱོང་གིས་འཛམ་གླིང་གི་ཏོག་དབྱིབས་ནད་ཡམས་གདོང་ལེན་བྱེད་རྒྱུར་མ་དངུལ་ཌོ་ལར་ཐེར་འབུམ་5་ཡི་འཆར་གཞི་ཕུལ་ཡོད་པ་ལ་གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་དགོས་དོན་མེད་རེད་ཅེས་བརྗོད་འདུག། འཛིན་སྐྱོང་གིས་མ་དངུལ་དེ་ཐོབ་ཐབས་བྱེད་ཀྱི་ཡོད་ཅེས་བརྗོད་འདུག། སྲིད་འཛིན་བྷའི་ཌེན་གྱིས་ད་ནས་བདུན་ཕྲག་ཁ་ཤས་ནང་དྲ་རྒྱའི་བརྒྱུད་འཛམ་གླིང་གི་ཏོག་དབྱིབས་ཚོགས་ཆེན་གཙོ་སྐྱོང་གནང་རྒྱུ་ཡིན་པར་བརྟེན། རྒྱལ་ཁབ་གཞན་གྱིས་འཛམ་གླིང་གི་ནད་ཡམས་མེད་པ་བཟོ་རྒྱུར་དཔལ་འབྱོར་རྒྱབ་སྐྱོར་སྐུལ་མ་བྱེད་རྒྱུར་ཐོག་མར་འཛིན་སྐྱོང་ལ་མཁོ་བའི་མ་དངུལ་ཐོབ་དགོས་ཀྱི་ཡོད་པ་རེད། ཕེཊ་སི་ཝི་ཌ་ཀུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་ནས་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤི་ཡའི་གླིང་ཕྲན་རྒྱལ་ཁབ་ཤར་ཊི་མོར་རམ་ཨིསྟ་ཊི་མོར་གྱི་འདེམས་ཐོན་སྲིད་འཛིན་ཧོ་སེ་མ་ནུ་ཨེལ་ར་མོས་ཧོར་ཏ་མཆོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་བཞག། དགུང་ལོ་72་དང་96་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ས་འདེམས་ཐོན་སྲིད་འཛིན་ཧོ་སེ་མ་ནུ་ཨེལ་ར་མོས་ཧོར་ཏ་མཆོག་ནི་༸གོང་ས་མཆོག་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། 90འི་འགོ་སྟོད་ལ་བོད་པའི་བཙན་བྱོལ་འདི་ནས་རྒྱ་གར་བཞུགས་སྒར་རྡ་རམ་ས་ལ་རང་ལ་ཕེབས་ཡོད་པས། ལོ་མང་ཕན་ཚུན་ཞལ་འཚོ་བ་ལ་༸གོང་ས་མཆོག་གིས་སྤྲོ་བ་དང་བཅས། སྐུ་ཞབས་ཧོ་སེ་མ་ནུ་ཨེལ་ར་མོས་ཧོར་ཏ་མཆོག་གིས་དབུ་ཁྲིད་པའི་འོག་ཏི་མོར་ལེས་ཊི་དུ་ལྷག་པར་དུ་ཉམ་ཐག་པའི་མི་ཚེ་ལ་ཡར་རྒྱས་ཡོང་བ་དང་། མི་མང་ལ་ཞི་བདེ་དང་ལོངས་སྤྱོད་དང་ཡར་རྒྱས་ཡོང་བར་༸གོང་ས་མཆོག་གིས་འཚམས་འདྲི་དང་སྨོན་འདུན་གནང་བཞག། རྒྱ་གར་བཅས་བཞུགས་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་སུའི་ཙི་ལན་དང་སུའི་ཌེན། ནོར་ཝེ། ཌེན་མཱག། སི་པེན། ཅེཀ་སྤྱི་མཐུན་སོགས་ཡུ་རོབ་ཀྱི་རྒྱལ་ཁབ་དྲུག་ཏུ་ཟླ་བ་གཅིག་མན་ཙམ་གྱི་རིང་བོད་དོན་སྐོར་སྐྱོད་གནང་བ་གྲུབ་འདུག། རྒྱ་མིའི་རྒྱལ་ས་པེ་ཅིང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་བཀག་ཐབས་ལ་དེ་རིང་ནས་རྒྱལ་སའི་ནང་གི་སློབ་གྲྭ་ཡོངས་སྒོ་བརྒྱབ་འདུག། ཁ་སའི་ཆུ་ཚོད་24འི་རིང་པེ་ཅིང་དུ་ཏོག་དབྱིབས་ནད་དུག་གསར་དུ་འགོས་པའི་མི་གྲངས་50་བྱུང་བ་རྒྱ་མིའི་ཐོར་བཏོན་འདུག། ཡང་རྒྱ་མིའི་མི་ཁོངས་ལ་ཉེ་ལམ་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་གྱི་མཐོང་མཆན་སྤྲད་རྒྱུ་བཀག་པའི་ཐད་ལ་ད་ལྟ་གྲོས་བསྡུར་གནང་རྒྱུའི་དུས་སྐབས་མིན་པ་ཞིག་ཁ་སང་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་རི་དམ་བག་ཅིས་གསུངས་པ་ཞིག་ལ། I don't think it's an opportunity. ཧྲང་ཧའེ་སོགས་རྒྱ་མིའི་གྲོང་ཁྱེར་ཁག་ཏུ་ཏོག་དབྱིབས་ནད་དུག་གི་གནས་སྟངས་ཡོད་པ་དང་། 2020ཕྱི་ཟླ་11་ནས་རྒྱ་མིས་རྒྱ་གར་གྱི་མི་ཁོངས་ལ་མཐོང་མཆན་གྱི་རིགས་ཕལ་ཆེ་བ་བཀག་ནས་ཡོད་རེད་སོགས་གསུངས་བཞག། གསར་འགྱུར་ཕྱོགས་བསྡུས་དེ་ངོ་སྤྲོད་ཞུས་གྲུབ་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།